ངའི་ངོ་དེབ་གསན་གཟིགས་གནང་མཁན་མི་མང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་ང་ག་རེ་ཞུ་སྙིང་འདོད་འདུག་ཟེར་ན། ལབ་ན་ཅིག་བདེ་པོ་མེད་བདེ་བ་ཅིག་ང་རང་ལ་འདུག་སྟེ། རྣམ་པ་ཚོ་ལ་ཉན་དུས་སྒང་ལ་བདེ་པོ་མེད་པ་ཅིག་ཡོད་སྲིད་ཀྱི་རེད། ཡིན་པ་ནི་འདི་བདེན་པ་རེད། ད་ང་ཚོས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྐོར་དེ་ཡིན་ན། མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ག་ཚོད་བར་དུ་ཡོད་རེད་ཟེར་དེ་དྲི་བ་ཅིག་ཡོང་ཐེངས་འདུག་ངའི་སེམས་ཀྱི་ནང་ལ། ད་ག་ནང་བཞིན་མི་མང་པོ་ཅིག་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་ག་རེ་བྱས་ལབ་དགོས་ན། སྐྱབས་མགོན་རིན་པོ་ཆེ་ལ་བཀའ་ལ་བརྩི་མཁན་དེ་ཉུང་ཉུང་རེད་ཤག་དེ་བརྒྱ་ཆ་100་རེད་དེ་ཤག་ད་ག་རེ་ར་ཅིག་བརྩི་གི་མེད། ད་རྒྱུ་མཚན་ག་རེ་ར་ཆགས་ཀྱི་ངས་ཧ་གོ་མེད། ད་དེ་གསན་གནང་ཨ། 2024་གི་སྤྱི་ཟླ་དང་པོ་གི་ཚེས་1་ཉིན་མོ་དེ་རེད། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མ་དགོས་བྱས། དེ་ཞུ་སྙིང་འདོད་སོང་། ཡ་གསན་པ། ཁོང་གིས་གསུངས་སོང་ཨ། ད་ཁྱེད་ཚོ་དང་ང་ཚོ་ལབ་ནས་ལོ་འགའ་ཤས་ཤིག་འགྲོ་སོང་། དེ་ལབ་མ་དགོས་བྱེད་ཤོག་འོ་ད་ལྟ་བར་དུ་དཀའ་ངལ་བཟོས་བཞག་པ་དེ། ཚང་མ་མི་གིས་བཟོས་བཞག་པའི་དཀའ་ངལ་ཤ་སྟག་ཡིན་ལབ་སོང་ཨ། ད་དེ་ཚོ་ང་རང་ཚོ་མི་གིས་གསང་རྒྱུ་ཡོད་པ་ཅིག་གསལ་པོ་གསུངས་ཚར་བ་དེ་བྱས། གཉིས་པ་དེ་ཉན་གནང་ཨ། འདི་ཀོ་ལི་གྷལ་ལོ་50་འཁོར་བའི་གི་དུས་ཆེན་ལ། སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་བསྡད་པ་ཅིག་ལ་ཀློག་བསྡད་མཁན་དེ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་འདི་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན་བུ་ཚོ་ལྟོགས་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱེད། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཆོལ་ཁ་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། ད་དེ་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། དེ་ཚོ་མགོ་ཚོས་པ་བྱ་བ། ད་ཉན་ཡིན་པ། ཧ་གོ་སོང་ང་ཁྱེད་རང་ཚོ་གི། ངོ་ཚ་དགོས་ཀྱི་རེད་བར་དུ་གསུངས་སོང་ང་སྐྱབས་མགོན་རིན་པོ་ཆེ་གིས། དེ་རེད། ད་དེ་གསུང་ས་དེ་སུ་རེད། ཁྱེད་ཚོ་ང་ཚོ་བཟོ་མཁན་དེ་སུ་རེད། ད་གཙོ་བོ་སྲིད་སྐྱོང་བྱེད་ཡུལ་དེ་ད་སྤྱི་འཐུས་དེ་གས་དེ་དེ་རྐྱང་ནས། སྤྱི་འཐུས་གྲོས་ཚོགས་ནང་ང་ཚོ་མཐོང་བསྡད་དེ། ཨོ། ད་དེ་མཉམ་པོ་ལ་ང་ཚོ་མཉམ་ཞུགས་བྱེད་དགོས་རྒྱབ་ལོགས་ནས། དཀའ་ངལ་དེ་རེད། ད་ང་རང་ཚོ་གི་ནོར་ནས། ང་ཚོ་དང་ཁྱེད་ཚོ་ལབ་མཁན་མི་དེ་ཡར་སྐྱེལ་བཞག་པ་བྱས། རྒྱུ་མཚན་དེ་འདྲ་ཐུག་ད་དེ། ང་ཚོ་དང་ཁྱེད་ཚོ་ལབ་བཅུག་དང་མ་བཅུག་ལབ་དགོས་དང་མ་དགོས་ང་རང་ཚོ་མི་མང་ལག་པ་རག་ཞིག་ལས་བསྡད་པ་བྱས་དེ་བྱས། ད་ང་རྒྱུ་མཚན་གསུམ་གྱི་སྒང་ལ་བཤད་ཀྱི་ཡིན། དང་པོ་དེ། ཕྱི་རྒྱལ་གྱི་སྤྱི་འཐུས་དེ་གས་དེ་སྐོར་ལ་བཤད་ཀྱི་ཡིན། ཕྱི་རྒྱལ་གྱི་སྤྱི་འཐུས་དེ་གས་དེ། ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་བླུགས་པ་རེད། བླུགས་པ་ནང་བཞིན་གྱི་གྲུབ་འབྲས་ཡང་དེ་ནས་བྱུང་གི་འདུག་དངོས་གནས། ད་2021་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་དཀའ་ངལ་ཆེན་པོ་དེ་བྱུང་བཞག་པ་དེ་མི་མང་ཚང་མ་མཁྱེན་གསལ་རེད། ཡིན་པ་ནས། ཚོགས་ཐབས་ལ། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་སྐད་ཆ་བཤད་འདོད་ཡོད་མ་རེད། ཡང་དབུས་གཙང་དང་མདོ་སྨད། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་ལ་སྐད་ཆ་བཤད་འདོད་ཡོད་མ་རེད། བཤད་ཀྱི་ཡོད་མ་རེད། ཡིན་པ་ན་ཁོ་ཚོ་གི་ཟམ་པ་བྱས་ནས། ད་འདི་ནང་སྤྱི་བཏང་གི་ད་ཅིག་གི་བསྟན་འཛིན་འཇིགས་མེད་དང་ཁོ་ཚོ་མང་པོ་བྱས་ཚང་མ་གི་མིང་ངས་ཤེས་ཀྱི་མེད། ཟམ་པ་བྱས་ནས་འཛོམས་ཐུབ་པ་བྱུང་བ་རེད། གྲུབ་འབྲས་ཐོན་པ་མ་ཐོན་པ་མཐའ་མ་དེ། འཛོམས་ཐུབ་ཤག་དེ་ཐུབ་པ་དེ། ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱི་གྲུབ་འབྲས་ཅིག་ལ་གཞི་བཞག་དགོས། དང་པོ་དེ་བྱས། གཉིས་པ་དེ། ད་ང་ཚོ་ཁྲིམས་དཔོན་མེད་ནས་དཀའ་ངལ་ག་ཚོད་བྱུང་སོང་། མི་མང་གཅིག་གཅིག་ནང་སེམས་སྡུག་བྱུང་སྟེ་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྲིམས་ཁང་ནང་ལ་ཁྲིམས་དཔོན་ཡོད་མ་རེད། མ་འོངས་པ་ག་འདྲས་ཡོང་གི་རེད་ཟེར་ནས། སྤྱི་བཏང་གི་གཞི་རིམ་མི་མང་འདུག་སླེབས་པ་རེད་དེ། ཡིན་ན་གྲུབ་འབྲས་དེ་གཞི་རིམ་མི་མང་ཐོན་པ་བྱུང་ཡོད་རེད་ཟེར་ཡོད་མ་རེད། ཡིན་ན་དེ་ངས་འགྲེལ་བཤད་རྒྱག་མ་དགོས་བྱས་ཤོག་ད་ལྟ། ཁྲིམས་དཔོན་འཁོད་བསྡད་ཡག་གི་གྲུབ་འབྲས་དེ་སུས་བཏོན་པ་རེད་ཟེར་ན། ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱིས་གྲོས་ཆོད་ཞིག་ཡར་འཁྱེར་ཡོང་ནས་དེ་ནི་སྤྱི་འཐུས་དེ་གས་ཀྱིས་རྒྱབ་སྐྱོར་བྱས་ནས། གྲོས་ཆོད་དེ་པ་སི་ཆགས་ནས། ད་ལྟ། ཁྲིམས་དཔོན་ཡོད་བསྡད་པ་དེ་ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱིས་གྲུབ་འབྲས་བཏོན་བཞག་པ་ཅིག་རེད། དེ་བྱས་ནས་མ་འོངས་པ་ལ། སྤྱི་པའི་གི་སྤྱི་འཐུས་དགོས་ཡ་དེ་གཙོ་བོ་རེད། ཡིན་པ་ནས་ཐབས་ཤེས་ཡོད་མ་རེད། ང་ཚོ་རྒྱ་གར་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་། ད་འདི་མེད་པ་བཟོ་ཐབས་ལ་ག་རེ་བྱེད་དགོས་རེད། སྤྱི་འཐུས་བརྗེ་པོ་ཐེབས་དགོས་ཀྱི་རེད། ད་ལྟ་ཆོལ་ཁ་གསུམ་གྱི་ལྟ་གྲུབ་ཀྱི་མདོ་དེ་ངས་སྤྱི་འཐུས་མང་ཆེ་དེ་མར་བརྗེ་པོ་ཐེབས་དགོས་ཀྱི་རེད། ལོ་ཆུང་ང་ང་ཚོ་བོད་ལབ་མཁན་གྱི་བསམ་བློ་འཁྱེར་མཁན་གྱི་སྤྱི་འཐུས་སླེབས་དགོས་ཀྱི་རེད། ད་སྤྱི་བཏང་གི་སྤྱི་འཐུས་རྙིང་པ་བརྗེ་པོ་རྒྱག་དགོས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཉིས་ལ་གཞི་བཞག་ནས་ཁྱེད་ཚོ་རྒྱག་གི་རེད། དེ་ཡིན་པ་ནས། ང་དབུས་གཙང་གི་སྤྱི་འཐུས་འགའ་ཤས་ཅིག་མིང་འབོད་ཀྱི། སྤྱི་བཏང་གི་སྤྱི་པ་ད་ལྟ་ངའི་མིང་འབོད་དེ་གས་དེ་ཡིན་ཏེ། ངའི་གྲོགས་པོ་རེད། འཆམ་པོ་རེད། ཟ་རོགས་བཏུང་རོགས་ཚང་མ་རེད། ཡིན་པ་ནས། སྐད་ཐུག་དུས་མིག་ལབ་རེད། སྐད་ཐུག་དུས་མིག་ལབ་ན་ཁྱོད་སྐད་བཅད་ཀྱི་ལབ་ན་སྐུ་མཁྱེན་སྐད་དེ་མ་བཅད་རོགས། ངའི་མིག་དེ་སྟོན་བཞག་རོགས་ལབ། མིག་རྩ་ཆེན་པོ་རེད་ན་སྟོན་བཞག་རོགས། སྐད་དེ་མིག་བྱས་ན། སྐད་དེ་རྩ་ཆེན་པོ་རེད། སྤྱི་བཏང་ཁྱེད་རང་ཚང་མ་ཁོ་རང་ཚང་མ་ངས་ཟ་རོགས་འཐུང་རོགས་འཆམ་པོ་ཡོད་དེ་ཡིན་པ་ན་རྒྱལ་ཁབ་དང་མི་རིགས་ཐུག་དུས་རྣམ་པ་ཚོ་ལ་དགོངས་དག་ཞུ་གི་ཡིན། དེ་ང་སྒེར་གྱི་དཀའ་ངལ་ཅིག་ནས་བཤད་བཞག་པ་མིན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་ཅིག་ནས་བཤད་བཞག་པ་ཅིག་དེ། ད་དང་པོ་དེ་ལ་སྒྲོལ་མ་ཚེ་རིང་། ད་མི་མང་ཚང་མ་གི་རེ་བ་ཞེ་པོ་བྱེད་པ་རེད་དངོས་གནས། སྲིད་སྐྱོང་གནང་ན་ཡག་པོ་ཞེ་དྲག་འདུག་མདོ་སྟོད་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ཅིག་སྒུག་འདུག་ཟེར་མཁན་ང་མང་པོ་བྱུང་སོང་། ཡག་པོ་འདུག་ཟེར། མཐའ་མ་དེ་ལ་ཧོབ་རྒྱག་ཧོབ་རྒྱག་ལ་དཔེ་ང་གཉིད་ལམ་ནང་ལ་མེད་ལ། ཧ་ལས་དགོས་ཡ་རེད་བ་དཀོན་མཆོག་གསུམ། ང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་འདྲས་བྱོས་རེད་འདི་ནང་ལ་ཅིག་གཉིད་ལམ་ལ་མེད་ལ་དེ་རྦད་གཡོ་སྒྱུ་དང་ཁྲམ་པའི་སྐད་ཆ་རེད་བ་དེ་ཚོ། ག་རེ་བྱས་ནས་སྤེན་པ་ཚེ་རིང་ཡར་དྲག་ནས། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་ཆ་ལ་འདི་ལ་རྒྱབ་སྐྱོར་བྱེད་པའི་བྱེད་བསྡད་དགོས་འདི་གསལ་པོ་རེད། དང་པོ་དེ། གཉིས་པ་དེ་ལ་སྐད་ཆ་བཤད་སྲོལ་དོད་པོ་དང་འདི་མ་གཏོགས་ད་ལྟ་བར་དུ་གྲུབ་འབྲས་ཐོན་བཞག་པ་གི་སྐད་ཆ་བཤད་ནས་གྲུབ་འབྲས་ཐོན་བཞག་པ་ག་རེ་ཡོད་དེ་མི་མང་གཞིར་བཞག་དགོས། གནས་སྤེལ་བའི་སྐད་ཆ་བཤད་ནས་སྒྲོལ་མ་ཚེ་རིང་སྐད་ཆ་འདི་བཤད་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་བསྒྱུར་བཅོས་དེ་འདྲ་ཞིག་འགྲོ་བ་རེད་ཟེར་ཡས་པས་ཡོད་མ་རེད། རྒྱུ་མཚན་དེ་འདྲ་ལ་བལྟས་ནས་སྒྲོལ་མ་ཚེ་རིང་ཁྱེད་རང་ལ་ངས་རེ་སྐུལ་ཞུ་བ་སྐྱབས་མགོན་རིན་པོ་ཆེ་བཀའ་དེ་བརྩིས་ནས་མ་ལངས་རོགས་བྱེད། ད་མང་པོ་ཞེ་པོ་གནང་ཚར་སོང་། ད་ཁྱེད་རང་པས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་དང་ཚོགས་གཙོ་བྱེད་ཡག་གི་གོ་སྐབས་ཚད་དེ་ནི་དེ་སྐུ་མགྲོན་གཙོ་བོ་དེ་འདྲ་འགྲོ་དེ་དེ་འདྲའི་སྐྱིད་པོ་དང་བདེ་བ་དེ་མ་བསྐྲུན་རོགས་བྱེད། རྒྱལ་ཁབ་དེ་མི་མང་དེ་གཙོ་བོ་བྱེད་རོགས་བྱེད་ཡིན་ཞུ་གི་ཡོད། ཨོ་མི་མང་ད་ག་རང་ཁས་ལེན་རོགས་བྱེད། དེ་ནི་ཟླ་བ་ཚེ་རིང་སྔོན་མ་བདེ་དོན་བྱེད་བཞག་པའི་སྐབས་དང་ད་ག་ནང་བཞིན་དངོས་གནས་རྒྱུན་ལྡན་སློབ་གྲྭ་དེ་ཚོ་ཕན་ཐོགས་པོ་ཞེ་དྲག་བྱུང་ཤག་སྤྱི་བཏང་གི་སློབ་གྲྭ་དེ་ལ་རྙོག་གླེང་ཅན་གྱི་སློབ་གྲྭ་ཞིག་ཡིན་ན་དེ་དུས་སུ་གྲྭ་བཙོང་པའི་སྐབས་ལ་དངོས་གནས་སྤུ་གུ་བཞག་ས་བྱེད་ས་ཕན་ཐོགས་པོ་བྱེད་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ། ད་སྤྱི་འཐུས་བྱེད་ནི་བྱེད་ནི་ད་ད་ལྟ་བར་དུ་དཔེ་རྙོག་དྲ་དང་དཀའ་ངལ་བཟོས་བཞག་མ་གཏོགས་སྤྱི་ཚོགས་དེ་ལ་ཕན་བཞག་པ་གི་ང་ལ་ཕལ་ཆེར་ཕལ་ཆེར་ལོ་རྒྱུས་བཤད་བསྡད་པ་བཤད་བཞག་རྒྱུ་མེད། སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ཟླ་བ་ཚེ་རིང་གིས་འདི་བཤད་སོང་འདི་བྱས་གྲུབ་འབྲས་འདི་ཐོན་ཟེར་ཏེ། ད་ང་ཚོ་དང་ཁོ་ཚོ་ལབ་སའི་ནང་ལ་ད་ཨང་ཀི་དང་པོ་སླེབས་ཡོད། རྒྱབ་ལོགས་ནས་བཤད་ནས་རེད་མདུན་ནས་བཤད་ནས་གང་ཅི་གཙོ་བོ་ནས་གཙོ་བོ་ཅིག་ཆགས་ཏེ། ད་ད་ག་ནང་བཞིན་གྱི་དངོས་གྲུབ་རྡོ་རྗེ་དང་། མི་འགྱུར་རྡོ་རྗེ། ད་དམའ་རིམ་ལས་བྱེད་ནས་བྱས་ད་དྲུང་ཆེའི་བར་དུ་ད་ག་ནང་བཞིན་ཕྱི་རྒྱལ་དྲུང་ཆེ། ཕྱི་རྒྱལ་གྱི་དོན་གཅོད་བྱེད་ག་འགྲོ། ད་དངོས་གནས་བྱས་ན་ཁོ་རང་ཚོ་གི་རྣམ་དཔྱོད་ཀྱིས་ག་རེ་འདོན་དགོས་ཟེར་ན། སྲིད་སྐྱོང་བྱེད་ལོ་ཡག་གི་མི་ཆགས་བསྡད་ཡོད་རེད། དངོས་གནས། སྐྱབས་མགོན་རིན་པོ་ཆེ་སྐད་ཆ་སློབ་སྦྱོང་བྱེད་བཞག་པ་སློབ་སྦྱོང་གི་བྱེད་ཡག་གོ་སྐབས་རག་པ་དང་ཁོ་རང་ཚོ་བྱེད་ཁོ་རང་ཚོ་བེད་སྤྱོད། ད་འདི་མ་བྱེད་བྱས། ད་འདི་དཀྲུག་ཤིང་རྒྱབ་སའི་ནང་འཛུལ་ནས་དེ་ནས་ཅིག་ག་རེ་ཞིག་གནང་བསྡད་ཡོད་ད། ཁྱེད་རང་ཚོ་ལྟོ་གོས་དཀའ་ངལ་ནི་མི་འདུག་ད་རྐུབ་བཀྱག་དང་དཔོན་པོ་ནི་ཁ་མར་བསྟན་ནས་མི་ཚེ་དེ་ད་ད་དུང་ཁ་མར་བསྟན་འདུག་ག་རེ་ཅིག་བྱེད་དགོས། ལོ་ཆུང་བ་དེ་ཚོ་ཁ་མར་བསྟན་འདུག་ཁྱེད་རང་མཚམས་མཚམས་ཁ་ཡར་བསྟན། དེ་མིན་ན་ད་ཟུར་དེ་བ་བསྡད་ས་རག་གི་རེད། དེ་འདྲའི་དངོས་གནས་དཀྲུག་ཤིང་རྒྱག་དེ་འདྲའི་གོ་སྐབས་ནས་དེ་འདྲའི་མ་བྱེད། ལོ་ཆུང་ལ་གོ་སྐབས་སྤྲད་རོགས་གྱིས་ཞུ་གི་ཡོད། དང་པོ་དེ་ལ། ད་ཡིན་པ་ན་ད་མི་མང་སྤྱི་འཐུས་གསར་པ་རག་གི་ཡོད་མ་རེད། དཀའ་ངལ་ཅིག་འདི་རེད། ད་ཁོ་ཚོ་མེད་པ་ན་ད་སུ་སུ་ཡོད་རེད་ཟེར་ད་མི་མང་གི་དེ་འདྲ་ཅིག་ལབ་འདུག་ད་དབུས་གཙང་ནང་ལ་ངས་མིང་འགའ་ཤས་ཤིག་འབོད་གི་ཡིན། དང་པོ་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྤྱི་བཏང་གི་སྤྱི་འཐུས་རྒྱུན་རིང་པོ་བྱས་བཞག་པ་ཅིག་རེད། ཡིན་པ་ནས་སྤྱི་འཐུས་བྱེད་པའི་སྐབས་ལ་ཅིག་རྒྱ་གར་ནང་ལ་ཅིག་མཐུན་འབྲེལ་བྱས་རེད། དེ་ཚོ་གཏིང་ཟབ་པོ་དང་ཡག་པོ་ཞེ་དྲག་ཡིན་པ་ཚང་མ་གི་ཧ་གོ་དོན་གསལ་རེད། ཡིན་པ་ནས་ད་ག་རེ་ཡིན་པ་ན་ཇུས་ཉེས་ཤོར་བ་ན་ནོར་བ་ཡིན་ན་ག་རེ་བྱུང་བ་ག་དེ་ད་ལྟ་སྤྱི་འཐུས་བྱུང་ཡོད་མ་རེད། ད་ལྟ་ལངས་བསྡད་ཀྱི་འདུག་ཡག་པོ་ཞེ་དྲག་འདུག་སྔོན་མ་ཡིན་ན་ཁོ་རང་ང་ནི་དཀའ་ལས་རྒྱག་བྱེད་དེ་དགོས་རེད། ད་ལྟ་ཡིན་ན་གཞན་ང་རང་མི་མང་པོ་ཅིག་བོད་མི་སྒྲིག་འཛུགས་ཀྱི་ཅིག་གོ་སྐབས་དང་གོ་གནས་ཅིག་རག་ན་རག་པར་མ་རག་ན་རྒྱབ་སྐྱོར་བྱེད་ཀྱི་འདུག་ཁོ་དེ་འདྲས་བྱེད་མ་སོང་ད། དུས་རྟག་ཏུ་ག་བ་ཡིན་ན་མི་གཅིག་གིས་སྐད་བཏང་ནས་རོགས་པ་བྱེད་རོགས་བྱེད་བསྡད་པ་དང་ད་ག་ནང་བཞིན་གྱི་སྔོན་མ་ད་ཁོ་གླ་ཆ་དང་གོ་གནས་ཡོད་རེད་ཆེ་བོ་ཅིག་རེད། ད་ལྟ་གླ་ཆ་དང་གོ་གནས་བཅས་མེད་ནས་དུས་རྟག་ཏུ་དངོས་གནས་ལྡི་ལི་ནང་ལ་སུ་ལ་འུ་ཐུག་འདུག་ན་སུ་ལ་དཀའ་ངལ་ཡོད་ན་དཀའ་ངལ་སེལ་ཐབས་དང་ག་བར་འགྲོ་དགོས་ན་ཚང་མ་བྱེད་དུ་སོང་། རྒྱུ་མཚན་འདི་འདྲས་ལྟ་ནི་རྒྱབ་སྐྱོར་བྱེད་རོགས་གྱིས་ཞུ་ཡ་ཡིན། གཉིས་པ་དེ་བསོད་ནམས་སྟོབས་རྒྱལ་ལགས་ཡིན། ལ་དྭགས་ཡིན་པ་ཅིག་ཁོ་པ་ཕ་དེ། ང་སྲིད་སྐྱོང་ལུག་རྫིར་ཁོ་པ་ཕ་དེ་ལུག་རྫི་ལུག་རྫི་གཅིག་པ་རེད། ད་དེ་ཕྱིན་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ་ལུག་རྫི་གི་སྤུ་གུ་ལ་གོ་སྐབས་རག་རག་པ་ནང་བཞིན་ཁོ་རང་PhD་བྱས་འབུམ་རམས་པ་ཐོན། ཐོན་པ་ནང་ནས་སྤྱི་བཏང་གི་རྒྱ་གར་ནང་ལ་ཁོ་ལ་གོ་སྐབས་མང་པོ་རག་བཞག་པ་ཞིག་ཡིན་པ་ནས་བོད་མིའི་སྤྱི་ཚོགས་ནང་ལ་དངོས་གནས་ཉམས་ཞིབ་བྱས་ནས་བསྡད་ནས་ད་ལོ་བཅུ་གྲངས་འགྲོ་བ་རེད། དེས་སྐུ་ཁྲི་གོ་བསྡུར་བྱས་སྒོར་མོ་15000་བྱེད་མཁན་བཏང་འགྲོ་འགྲོ་མཐོང་སོང་ངས། རྒྱུ་མཚན་འདི་འདྲས་ཆགས་ནས་སྤྱི་ཚོགས་ནང་ལ་བསྡད་བསྡད་མཁན་མི། སྤྱི་ཚོགས་མཉམ་པོ་ལ་ཤེབ་བསྡད་མཁན་མི་དེ་གས་ལ་གོ་སྐབས་གནང་རོགས་གྱིས་དེ་འབོད་སྐུལ་ཅིག་ཞུ་དགོས། གསུམ་པ་དེ་ཟླ་བ་ཚེ་རིང་ལྷ་རྩེ། བོད་ནས་ཡོང་བཞག་པ་བྱས་གསར་འབྱོར་པ། དེ་ནས་ཅིག་རྒྱ་ཡིག་དང་བོད་ཡིག་ཡག་པོ་ཅིག་ཨིན་ཇི་ག་ལ་གང་འཚམ་འགྲིག་བསྡད་པ་བྱས། ད་ལྟ་ཁོ་རང་བསྡད་ས་ད་རྡོ་རྗེ་གླིང་བསྡད་པ་ཅིག་ཡིན་ས་རེད། རྡ་རམ་ས་ལ་གི་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རེད་བསྡད་ཤག་དེ་ནས་ཚེ་རིང་མཐར་ཕྱིན་ལབ་མཁན་ཞིག་འདུག་དངོས་གནས་ཅིག་མི་གཏོར་སྐྱོན་ཚ་པོ་ཅིག་ཁ་ཐང་འདུག་སྦོར་གྱིན་འགྲོ་བསྡད་མཁན་ཞིག་བ། ད་དེ་རྒྱ་ཡིག་དང་བོད་ཡིག་དང་ཚང་མ་ཡག་པོ་རེད་བསམ། མི་དེ་ཡང་ཅིག་ག་རེ་གབ་ཏུ་བསམ་ཅིག་ཡག་པོ་བྱེད་ས་རེད་བསམ་བསམ་གི་རེ་བ་ཆེན་པོ་འདུག་འདི་ལ་ཅིག་རྒྱབ་སྐྱོར་བྱེད་རོགས་གྱིས། མགོན་པོ་དོན་གྲུབ་བཤད་མ་དགོས་བྱས། ད་སྒང་ཏོག་དེ་བ་ཅིག་ནས། དངོས་གནས་ལས་བྱེད་ཟུར་པ་བུ་མོ་ཞིག་འདུག་ས། དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཡག་པོ་ཞེ་དྲག་ཡོད་ཟེར་འདུག་དེ་ཡིན། ད་དེ་ནས་ཅིག་ང་ཚོ་དབུས་གཙང་གི་དངོས་གནས་ཅིག་དབུས་གཙང་ལ་ཁ་བཏང་བཞག་པ་མེད། ད་ང་རང་གི་ཉམས་མྱོང་བཤད་བཞག་པ་ཡིན། དབུས་གཙང་གི་མི་ཅིག་ཡར་འགྲོ་གི་འདུག་ན་འདི་མར་རྐང་པ་འཐེན་ཡ་འདི་དབུས་གཙང་གི་ཁྱད་ཆོས་ཡིན་ན་རེད། ཡོན་ཏན་ཡིན་ན་འདི་རེད་དེ་ཤག་ད་ཟླ་སྒྲོན་ཤར་གླིང་དང་། ལྷ་རྒྱ་རི་མཉམ་རྒྱལ་ཇོ་བ་གཉིས་ལོ་ཆུང་བ་ནང་ནས་དངོས་གནས་འབུར་ཐོན་པའི་གི་བུ་མོ་གཉིས་རེད། ད་དབྱིན་ཇི་སྐད་རྒྱག་པ་ན་མ་འོངས་པ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨེ་སེ་ཊི་རེད་ཤག་ངས་འདུག་ཟེར་དུས་ནི་ནོར་མེད་པ་ཡིན་ན་རེད་ད། ནོར་འདུག་ན་དགོངས་དག་ མ་འོངས་པ་བོད་མི་སྒྲིག་འཛུགས་ལ་དཀའ་ངལ་འཕྲད་པ་ཡིན་ན་དེ་ཚོ་མདུན་ལ་ཐོན་ནས་གདོང་ལེན་བྱེད་ཐུབ་མཁན་གྱི་བུ་མོ་རེད་ཤག་ཡིན་པ་ནས། ཟླ་སྒྲོན་ཤར་གླིང་ད་ལོ་སྤྱི་འཐུས་ག་ས། སྲིད་སྐྱོང་ལངས་ཀྱི་རེད་རེ་བ་ཆེན་པོ་མང་པོ་བྱས་ཏེ་ཡིན་ན་ལངས་ཕོད་ཐབས་ཡོད་མ་རེད། དབུས་གཙང་མི་མང་གི་བླུག་མ་རེད། ག་རེ་ཟེར་དབུས་གཙང་མི་མང་གི་ཁྱད་ཆོས་དེ་མར་ལ་འཐེན་ཡག་གི་ལུགས་སྲོལ་དེ་རེད། དེ་འདྲས་མ་བྱེད་རོགས་ཅིག་མ་འོངས་པ་ཡག་ག་ཡོད་ན་དངོས་གནས་རྒྱལ་ཁབ་དང་མི་རིགས་ལ་ཕན་མཁན་བྱུང་ན་ག་རེ་ཡིན་ན་ང་ཚོ་རྒྱབ་སྐྱོར་བྱུང་མ་རེད། མར་འཐེན་ཡག་ཁྱོན་ནས་ཡོད་མ་རེད། རྒྱུ་མཚན་དེ་འདྲས་གཞི་བཞག་ནས་ད་ཅིག་གི་མ་ནོར་མ་འཆུག་པ་བྱས་ནས། སྤྱི་འཐུས་དེ་བརྗེ་པོ་ཐེབས་པ་ནས་ང་ཚོ་སྤྱི་ཚོགས་དེ་ག་ལ་གང་འཚམ་ཅིག་བརྗེ་པོ་ཐེབས་འགྲོ་གི་རེད། སྲིད་སྐྱོང་ཙམ་མ་རེད། ད་དེ་སུ་གི་ལག་པ་རེད། མི་མང་དེ་གི་ལག་པ་རེད། དེ་ག་དུས་ཡོད་རེད། ལོ་5་ནང་དུས་གཅིག་རེད། ཡ་ད་ག་ཡིན། དེ་ནི་ད་ཅིག་འོས་བསྡུ་སྔོན་ལ་ཐེངས་མ་གཅིག་གཉིས་ཅིག་བརྗེ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ཡ་མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྒྱུ་མཚན་གསུམ་སྒང་བཤད་འདོད་ཡོད། དང་པོ་དེ་ལ་ཉི་མ་འགའ་ཤས་སྔོན་ལ་འོས་བསྡུ་འགན་འཛིན་གྱིས་ངའི་སྐོར་ལ་འགྲེལ་བཤད་རྫུན་མ་བརྒྱབ་འགྲོ་བསྡད་འདུག་འདི་གསལ་པོ་བཟོ་འདོད་ཅིག་ཡོད། གཉིས་པ་དེ་དབུས་གཙང་མི་མང་ལ་ཅིག་ཞུ་འདོད་ཡོད། གསུམ་པ་དེ་མངའ་རིས། འདི་གསུམ་ཞིག་བཞག་ནས། དང་པོ་དེ་ལ་འོས་བསྡུ་འགན་འཛིན་གྱིས་ག་རེ་ལབ་བཞག་ཟེར་ན། ཁ་སང་ངས་ཀྱི་ཧི་མ་ལ་ཡའི་རི་རྒྱུད་ལ་སྤེན་པ་ཚེ་རིང་གིས་སྡུག་ཅག་ཞེ་པོ་ལབ་བཞག་པ་རེད། དེ་མ་འོངས་པ་ང་ཚོ་ཉེན་ཁ་ཆེན་པོ་རེད་ལབ་བཞག་པ་འདི་སྒང་ལ་ད་ཁོ་གཙང་མ་བཟོ་ག་འགྲོ་གི་འདུག་ག་རེ་ལབ་འདུག་ཟེར་ན། བི་ཌིའོ་ཚང་མ་བསྟན་གྱི་འདུག་འདི་རྣམ་པ་ཚོ་གཟིགས་ཡོད་རེད། སེ་ར་སྨད་དང་ད་ག་ནང་བཞིན་གྱི་ཅིག་དོལ་རྒྱལ་བསྟེན་མཁན་ལོགས་ཀ་འགྲོ་བཞག་མཁན་དེ་གས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་མང་པོ་ཞེ་པོ་ཅིག་བཙུགས་ཡོང་དེ་ཟ་རྒྱུ་འཐུང་རྒྱུ་མེད་མཁན། ཨོ། དེ་གས་དེ་ད་ལྟ་ཁོ་རང་ཚོ་མ་འོངས་པ་ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། དེ་ཁོ་ཚོ་ཙམ་མ་རེད། ད་སེ་ར། འབྲས་སྤུངས། དགའ་ལྡན་ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཚང་མ་ནང་ལ་བརྒྱ་ཆ་80་90་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། འདི་གཙང་མ་གཙང་རྐྱང་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཀྱི་མ་གཏོགས་དེ་ཅིག་གི་དོལ་རྒྱལ་བསྟེན་མཁན་མགོ་ལ་ཁོ་ཚོས་ཞུ་བ་དང་ཡང་དེ་མེད་པའི་གི་ཞུ་བ་དེ་འདྲ་མ་ཞུ་བ་དེ་འདྲ་གལ་དགོས་ཀྱི་མ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཁོ་ཧི་མ་ལ་ཡའི་མི་གི་ཀོ་ལི་ཊི་གང་ཤེས་མ་གཏོགས་དེ་ཅིག་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་འབྲེལ་བ་ཆགས་ཀྱི་མ་རེད། དང་པོ་དེ་འདི་རེད། གཉིས་པ་དེ་ལ་འོས་བསྡུ་འགན་འཛིན་གྱིས་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ན། འོ་དེ་གི་གཙང་མ་བཟོ་གི་ནང་འགྲེལ་བཤད་རྒྱག་གི་འདུག་དེ་མི་མང་ཚང་མ་སྐད་ཆ་ཉན་ཤེས་མཁན་ཤ་སྟག་རེད། ད་འོས་བསྡུ་འགན་འཛིན་ཁོ་ག་ཚོད་བར་དུ་དཔེ་ལེགས་ཤིག་ཡིན། བློ་བཟང་ཡེ་ཤེས་ཀྱིས་དཀོན་མཆོག་གསུམ། དེ་བསམ་དང་ད་ལོ་ཞེ་པོ་སླེབས་ཚར་རེད། ད་ལྟ་བར་དུ་ཁྱེད་རང་གཅིག་དཔེ་ལེགས་འགྲེལ་བཤད་ཡག་མ་ཚར་དཔེ་ཅིག་འགྲིག་འདུག་ན་མ་འོངས་པ་དཔེ་ལེགས་བཤད་ན་ཁྱེད་རང་ངོ་ཚ་གི་རེད། ཁྱེད་རང་སྤུ་གུ་དེ་སྐྱེ་དམན་ཚར་ལ་དཀོན་མཆོག་གསུམ། ད་སྤེན་པ་ཚེ་རིང་གི་དཔེ་ལེགས་བཤད་ན་ཁྱེད་རང་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་དེ་ཕ་གི་སྦེ་ལ་ཀོབ་བསྐོས་སོང་ཨ། དེ་འདྲས་བྱས་ན་ཡང་ཁྱོད་ལས་ཀ་བྱེད་ཐུབ་མ་སོང་། འཇོན་མ་སོང་། མར་དོན་དགོས་ཁེལ་སོང་ཨ། དོན་སོང་ཨ་ཁྱེད་རང་། ད་དེ་ནས་འོས་བསྡུ་འགན་འཛིན་བསྐོས་སོང་ཨ། ད་ད་དུང་དཔེ་ལེགས་འགྲེལ་བཤད་ནས་ཅིག་བཀའ་བློན་བསྐོ་ཡ་གི་རེ་བ་འདྲ་བྱེད་ཀྱི་ཡོད་པས། དཔེ་ལེགས་བཤད་ནས་བསྐོས་ནས་ག་རེ་ལས་ཀ་སྒྲུབ་ཡ་རེད། ག་རེ་འཇོན་ཡ་ཡོད་རེད། མ་འཇོན་མཁན་རིགས་དེ་དཔེ་ལེགས་བཤད་ཀྱི་རེད། དཀོན་མཆོག་གསུམ། ད་དེ་འདྲའི་ཏིས་ཅིག་ངོ་ཚ་ཡོད་པ་བྱེད། ཏིས་ངོ་ཚ་ཡོད་པ་བྱེད་ན་ཡག་པོ་རེད། དཔེ་ལེགས་བཤད་ནས་མི་ཚེ་འཁྱོལ་གི་མ་རེད། ད་འཁྱོལ་བ་ན་བདེ་བ་ཡོང་གི་མ་རེད། ད་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་འཚར་ལོངས་བྱེད་དེ་ངེས་ཀྱི་དཔེ་ལེགས་བཤད་ད་བཤད། ད་བདེན་པ་ཅིག་ལ་བདེན་པ་མིན་པ་གི་འགྲེལ་བཤད་བརྒྱབ་ན་ག་རེ་ཕན་གི་འདུག་ད་འདིའི་སྐོར་ལ་ང་རང་གཉིས་ཊེ་བལ་ཅིག་སྒང་ཐུག་ཐུག་ཆོག་གི་རེད་ད། མང་པོ་མང་པོ་བཤད་ན་ངེད་ཀྱི་ཁྲིམས་ཁང་བཅར་གི་རེད་ད། ད་ལྟ་བར་དུ་ང་ཚོ་འདི་འདྲས་བྱུང་བ་ཡིན་ན། ཡག་པོ་ཡོང་གི་མ་རེད། དཀའ་ངལ་ཚུར་སོང་རྒྱ་མི་དགའ་གི་རེད། འདི་ང་རྒྱ་མི་དགའ་བཅུག་འདོད་མི་འདུག་ཟེར་དེ་མ་གཏོགས་ང་མ་འཇོན་མ་ཐུབ་ཅིག་རེད་ཁྱོན་ནས་མ་རེད་ད། ཁ་སང་ད་བཤད་པ་ཡིན། དེ་རིང་ད་ག་རང་བཤད་ཡོད་ད། ད་དེ་ཚོད་ཟིན་ན་ཡག་གི་རེད་བསམ་ཡ་ཅིག་དེ་རེད། གཉིས་པ་དེ་ལ་ད་ཅིག་རྒྱལ་རབས་ལོ་རྒྱུས་ལྟ་བ་ན། རྒྱལ་བ་སྐུ་ཕྲེང་རིམ་བྱོན། དེ། དབུས་གཙང་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་མ་གཏོགས་མདོ་སྟོད་མདོ་སྨད་ལ་འབྲེལ་བ་ཆགས་ཀྱི་མི་འདུག་རྒྱུ་མཚན་དེ་འདྲས་ལ་བལྟས་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་མཐུན་པོ་བསྡད་མ་ཐུབ་པའི་རྒྱུ་མཚན་ཚང་མ། རྙོག་དྲའི་ནང་ལ་ཐུག་བསྡད་པ་ཅིག་ད་འདི་ཕར་བཞག་ཤོག་ད་ཐག་ཉེ་ཤོས་དེ་རྒྱལ་བ་སྐུ་ཕྲེང་13་པ་ཅིག་དགུང་ལོ་80་གྱ་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བཞག་པ་ཅིག་ཐ་མ་དགུང་ལོ་58་ལས་ལྷག་བཞུགས་ཐུབ་མི་འདུག་དེ་གསལ་པོ་རེད་བ། དེ་ག་རེ་བྱས་ནས་མ་བཞུགས་རེད། ཨོ། རྭ་སྒྲེང་དང་། ད་ག་ནང་བཞིན་ཁོང་ཚོ་གི་རྙོག་དྲ་གི་མང་པོ་ཅིག་གཞི་བཞག་ནས་བཞུགས་ཐུབ་མི་འདུག་བ། དེ་ཡ་ག་པ་ཆེན་པོ་གི་དེ་རྒྱལ་རབས་ལོ་རྒྱུས་ནང་གཙང་མ་གཙང་རྐྱང་འདུག་བ། ད་ཁྱེད་ཚོ་ལུག་རྫི་ཅིག་གང་ཤེས་ཀྱི་མ་རེད་ལབ་ཀྱི་འདུག་དེ། ད་ཁྱེད་རང་ཚོ་ཤེས་མཁན་ཡིན་པ་བྱས་ན་ང་ལ་ཡག་ག་ཤེས་དགོས་ཀྱི་རེད་བ། ཤེས་ཐུབ་པ་ཅིག་ཡག་པོ་ལྟ། དང་པོ་དེ་འདི་རེད། དེ་དུས་དབུས་གཙང་གི་མི་རེད་ཤག་ད་སྤྱིར་བཏང་གི་རྒྱལ་པོ་རྭ་སྒྲེང་དང་ད་ཁོང་ཚོ་རྙོག་དྲ་ཆེ་ཤོས་དེ་ཁོང་ཚོ་རེད་ནས་དེ་རྒྱབ་ལོགས་མི་མང་པོ་ཡོད་བསྡད་པ་ཅིག་ད་ད་ལྟ་ད་ག་རང་རེད་བ། དེ་ང་ཚོ་དབུས་གཙང་གི་ཅིག་ཇེ་ནེ་ཊིག་ནི་མ་རེད་བ། དེ་ཡིན་དགོས་ཀྱི་མ་རེད་བ། དེ་ད་ཇེ་ནེ་ཊིག་ཅིག་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་བཞུགས་མ་བཅུག་པ་དེ་དབུས་གཙང་མི་མང་ལ་འགན་ཡོད་ནས་ནི་གནས་ཚུལ་ལོགས་ཀ་རེད་བ། དེ་ནི་མ་རེད། ད་ལྟའི་ཆ་ལ་དབུས་གཙང་མི་མང་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་མཉམ་དུ་བཅར་ཡོད་ངས་ཧ་གོ་གི་ཡོད། དེ་ལ་ཁྱོན་ནས་ནོར་བ་ཡོད་མ་རེད། ཡིན་པ་ན་མི་གཡོ་སྒྱུ་ཅན་ཁྲམ་པ་སྤེན་པ་ཚེ་རིང་དང་དེ་འདྲ་བའི་མི་འགའ་ཤས་ཅིག་གིས་མགོ་སྐོར་འོག་ཚུད་ནས། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་དེ་ལ་ཁྱེད་ཚོ་གིས་སྐུ་ཚེ་ལ་བར་ཆད་བཟོ་གི་ཡོད་པ་ཅིག་ངས་གསལ་པོ་མཐོང་བསྡད་ཀྱི་འདུག་ད་ཐུགས་རྗེ་གཟིགས། ཏིས་གཉིས་འཚལ་རོགས་གྱིས། ད་ལན་དུས་རབས་21་གི་དབུས་གཙང་གི་མི་མང་གིས་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་ཅིག་དང་། དེ་དང་མཉམ་པོ་དབུས་གཙང་མི་མང་གིས་མཉམ་རུབ་ཀྱི་འགན་འཁྱེར་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཚིག་སྒྲུབ་བྱས་ནས་ ཞུགས་ཐུབ་པ་རེད། དེ་ནི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་དེ་འདྲས་ཀྱི་དངོས་གནས་ཅིག་འགན་ཅིག་འཁྱེར་རོགས་བྱེད་དང་། ང་དེ་འདྲས་ཅིག་རེ་བ་བྱེད་དགོས། དབུས་གཙང་མི་མང་ལ། འདི་རེད། ད་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་དེ་རྒྱབ་ལོགས་ཤ་སྟག་མ་འགྲོ་རོགས་བྱེད། ཧོ་དེ། ད་མངའ་རིས་མི་མང་མངའ་རིས་ལབ་ཡ་དེ་ག་རེ་རེད། ད་འུ་བཙན་བྱོལ་ནང་ལ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ནི་མངའ་རིས་ཀྱི་ད་ལྟ་བར་དུ་ཡ་རབས་སྤྱོད་བཟང་ཉམ་ཆུང་ཤ་སྟག་བསྡད་བཞག་པ། ད་ཡ་རབས་སྤྱོད་བཟང་ཉམ་ཆུང་རེད། སྙིང་རྗེ་ལབ་ཡ་ཅིག་རེད་མ་གཏོགས་འདི་ལྷག་པ་གང་ཡང་མ་རེད། ད་ང་ཚོ་མངའ་རིས་དེ་ཚོ་སྙིང་རྗེ་ལབ་མངའ་རིས། ཧོ། མངའ་རིས་སྙིང་རྗེ་ས་མ་རེད་ད། ཧོ། ད་ལན་མངའ་རིས་ག་རེ་བྱེད་དགོས་ཀྱི་རེད། ལོ་རྒྱུས་ལྟར་ན་མངའ་རིས་དེ་འཕྲལ་དེ་འུ་ལག་དུ་ཡ་མ་བྱུང་མི་འདུག་དཔོན་པོ་གས་དགུ་བྱུང་མི་འདུག་སྡེ་པ་གཞུང་ནང་ལ། ལས་མི་ཡོད་སྲིད་རེད། སྤྱི་བཏང་གི་སྟབས་མ་ལེགས་ཅིག་ལ་བོད་སྤྱི་ཡོངས་ཀྱི་ཆ་ནས་བོད་ཞེས་པ་ཤོར་བ་དེ་ནོར་བ་རེད། དེ་སྟབས་མ་ལེགས་པ་རེད། དེ་ཡིན་ན་ཡང་ད་ང་ཚོ་མངའ་རིས་མི་མང་ལ་སྤྱི་ཡོངས་ཀྱི་བོད་མི་ཡོངས་གྲགས་མཉམ་པོ་ལ་ང་ཚོ་འདྲ་འདྲ་གི་ཆ་སྙོམས་ཀྱི་གོ་སྐབས་རག་བཞག་པ་དང་ཆ་སྙོམས་ཀྱི་འགྲན་རྩོད་བྱེད་ཐུབ་པ་དེ་གོ་སྐབས་བཟང་པོ་དེ་སྐྱབས་མགོན་རིན་པོ་ཆེས་ང་ཚོར་གནང་བ་རེད། ད་ལན་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་གཞིར་བཟུང་གི་མ་འོངས་པ་ལ་བཞུགས་ཐུབ་ཡག་གི་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ལ་འགྲོ་ཐུབ་ཡག་གི་འབད་བརྩོན་གྱི་ནུས་པ་བཏོན་ཡག་གི་གོ་སྐབས་དེ་ད་ལན་འོས་ཤོག་རྐང་གཅིག་དེ་རེད་འདུག་ད། ད་དུང་མི་གི་སྙིང་རྗེ་ཁོ་ཚོ་ག་རེ་ལབ་ལ་རེད་ལབ་ནས་སྤེན་པ་ཚེ་རིང་གིས་ཅིག་མགོ་སྐོར་འོག་ཚུད་ནས་སྤེན་པ་ཚེ་རིང་ཀླུ་མཁར་ཅི་ད་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་བཞག་པ་ཅི་ད། ད་ལན་ཁྱོད་ནི་དེ་ནི་ཅིག་ལོ་རྒྱུས་ནང་ལ་མངའ་རིས་མི་གི་གྲུབ་འབྲས་སྟོན་ཐུབ་ཀྱི་མེད་པ་དེ་གསལ་པོ་རེད་ད། མངའ་རིས་མི་ནུས་པ་མེད་པ་དེ་རང་བཞིན་གྱིས་ཆགས་ཀྱི་རེད་ད། ད་ལན་གོ་སྐབས་བཟང་ཤོས་དེ་ལ་གོ་སྐབས་དེ་ལེན་རོགས་གྱིས། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་མི་ཅིག་ཡིན་པ་གསལ་པོར་ངས་འགྲེལ་བཤད་རྒྱག་ད་དུང་ཁྱེད་རང་ཞིབ་འཇུག་གྱིས། ད་དུང་ངས་གསལ་པོ་ཅིག་འཚོལ་ཡོང་གོ། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཅིག་གནང་ན། དབུས་གཙང་དང་ད་ག་ནང་བཞིན་མངའ་རིས་མི་མང་གཉིས་ཀྱིས། དེ་ནི་ང་དཔེ་དགའ་པོ་ཡོང་ས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཉེས་པོ་གནང་གི་རེད། དེ་མེད་ན། ངས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཡི་གེ་བྲིས་ཐག་ཆོད་བྲིས་ཐག་ཆོད་བྲིས་ཀྱིན་ད། ཨོ། འདི་གསལ་པོ་གསལ་རྐྱང་བྱེད། གནས་ཚུལ་འདི་ཚང་མ་ངས་བྲིས་པ་ཡིན། འདི་ནི་འདི་ནི་བྲིས་སོང་། ད་ཁྱེད་རང་བཞུགས་དང་མ་བཞུགས་ཁྱེད་རང་ད་ཁྱེད་རང་བཞུགས་དགོས་ཡ་གི། མི་མང་དེ་གི་ལ་འདོད་པ་ཡོད་ས་མ་རེད། སྤེན་པ་ཚེ་རིང་གི་སྐད་ཆ་འདི་འདི་བཤད་སོང་། འདི་འདི་ལ་རྒྱབ་སྐྱོར་འདི་བྱས་སོང་། འདི་ངས་ཡི་གེ་འཁྱོལ་བ་བྱེད་ཀྱི་ད་ཅི་ཐག་གཅོད་བྱེད་ཀྱི་ད་ངས། དངོས་གནས་རེད། འདི་ཉི་མ་བཀྲ་ཤིས་སྟོབས་རྒྱལ་སྡུག་ཅག་འདུག་ལབ་མ་ཡོང་མ་ཤེས། ཨོ་ཡ་ད་རྗེས་མ་དེ་ལ། མི་འུ་ཐུག་ན། ལྷ་ལ་སྐད་ཆ་དྲིས། ལྷ་འུ་ཐུག་ན། དེ་ལྷ་གིས་ག་རེ་ནས་བྱེད་སྲིད་ཀྱི་རེད། རྒྱུ་མཚན་དེ་འདྲའི་ཅིག་སྒང་ལ་ངས་ཤེས་བྱ་ནས་བཤད་ཆོག་པ་ཐུགས་རྗེ་གཟིགས། ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ཡིན་པའི་གི་འགྲེལ་བཤད་ཁ་ཚང་ཅིག་རྒྱག་ཚར་བ་ཅིག་ད་ཡང་བསྐྱར་ངས་གཙང་མ་ཅིག་བཟོ་འདོད་ཡོད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་རེད། ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ཅིག་ད་སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་ཁས་ལེན་ཐུབ་ཀྱི་མེད་ལབ་བཞག་པ་ཅིག་ཡ་གསན་གནང་ཨ། གསལ་ཏེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བསྐྱར་ལྡབ་བྱེད་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་ལྷད་མ་གསལ་ཏེ་གསུངས་གནང་ན། གསལ་ཡིན་པ། ལབ་འདུག་བ། ད་མ་གོ་མ་ཐོས་པ་བྱེད་རོགས་བྱེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་བཞག་པ་དེ་དང་སྤེན་པ་ཚེ་རིང་གིས་རང་བཙན་གཙང་མ་མ་རེད་ལབ་བཞག་པ་དེ། མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་དང་ད་ག་ནང་བཞིན་གྱི་རྒྱ་མིས་བེད་སྤྱོད་བྱེད་ཀྱི་འདུག་ལྗིད་ཁོག་ཆ་ལུགས་གཅིག་པ་རེད། ག་རེ་ཟེར་ན་དུས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་དབུ་ཁྲིད་རེད། ད་ལྟ་ང་རང་ཚོ་མི་མང་གིས་བདམས་བཞག་པ་གི་དབུ་ཁྲིད་དེ་སྤེན་པ་ཚེ་རིང་རེད། ད་མི་མང་གིས་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ནང་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེ་བ་དང་ད་ག་ནང་བཞིན་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཅིག་འགྲོ་བསྡད་ཡོད་རེད། དེ་ག་འདྲས་ཅིག་ལབ་ཐུབ་ཀྱི་འདུག་ཟེར་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལས་ཀ་བྱས་བཞག་པ་དེ་གས་ཚང་མ་ལ་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཡོད། རྒྱུ་མཚན་དེ་འདྲས་ཅིག་བཞག་ནས། སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་པ་ཅིག་གསལ་པོ་རེད། ག་འདྲས་རེད་ཟེར་བ་ན། དང་པོ་དེ་ལ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན་དེ། ཞིབ་འཇུག་དང་བརྟག་དཔྱད་བྱེད་ནི་མ་ཤེས། ཐད་ཀར་དུ་ང་ཁས་ལེན་ཐུབ་ཀྱི་མེད་ལབ་ཡོད། དེ་ལབ་པ་གཞི་བཟུང་། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་གི་ཚབ་ལ་པི་རེ་སི་ཌེན་ཊི་ལབ་ཡ་དེ་ཡག་པོ་འདུག་ལབ་ཡ་དེ་ཁོ་ལྐོག་ནས་གཡུག་བཞིན་ཡིན་ལབ་ཡོད། ཁོ་རང་གིས་ཉན་ཐུབ་ཀྱི་མེད་ལབ་པ་ནང་བཞིན་ཁོ་བྱས་ཡོད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ། ད་ག་ནང་བཞིན་ནང་པའི་ཆོས་ཀྱི་བརྒྱུད་ནས་འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་པའི་གི་རེ་བ་དེ་དམིགས་ཡུལ་གཙོ་བོ་ཟེར་ནས་བཀའ་སློབ་རབ་དང་རིམ་པ་ཡོད་རེད། སྤེན་པ་ཚེ་རིང་གིས་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ། དང་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་ནས་མར་སླེབས་བསྡད་པ་ཅིག་གི་རྣམ་འགྱུར་ཅིག་དང་། མ་འོངས་པ་ལ་ང་རང་ཚོ་མགོ་ལ་འཛེགས་ཡོང་གི་རེད་ལབ་རེད། ད་དེ་ཡང་ཉེན་ཁ་ཆེན་པོ་ཞིག་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་མི་རིགས་དང་ང་ཚོ་མཉམ་པོ་འཆམ་པོ་དེ་ཡག་པོ་ཡོང་གི་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཚར། དེ་ག་རེ་བྱས་ནས་འོང་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་འགྲོ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་འདི་ལ་རྒྱབ་སྐྱོར་བྱེད་བཞག་པ་གི་རྒྱུ་མཚན་ལ་ད་ནི་ང་ཚོ་ཏག་ཏག་བསྡད་ཀྱི་མེད་པ་དེ་ཡང་གསལ་པོ་རེད། དེ་དང་མཉམ་པོ། ད་ཁ་སང་ལ་དྭགས་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་མཁན་ཞལ་བཞེས་བྱུང་བཞག་པ་དེ་ང་ཚོ་མི་མང་ཚང་མ་དགའ་དགོས་ཡ་ཞིག་ཡིན་ན་ཁོ་དེ་དགའ་གི་ཡོད་མ་རེད། ཁོ་སི་ཊེཊ་མེན་ཊི་ག་རེ་སྤྲད་ཡོད་རེད། ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113་བར་དུ་བཞུགས་པ་ཡིན་ནའི་ད་རིང་མི་ཚེ་གི་ལོ་20་བར། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོ་ལ་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་ངའི་མི་ཚོ་ལོ་20་གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། ད་གསུངས་སོང་ཟེར། དགུང་ལོ་113་བར་དུ་བཞུགས་ཀྱི་ཡིན་པ་ཡིན་ནའི་ཟེར། 130་དེ་ག་བ་ག་བ་113་བར་དུ་བཞུགས་ཀྱི་མ་རེད་ལབ། ད་ང་རང་ཚོ་གཅིག་ནང་ལ་ཕ་མ་རྒན་འཁོགས་ཡོད་མཁན་མང་པོ་ཡོད་རེད་བ། དེ་གི་ཕ་མ་རྩ་ཆེན་པོ་ཡག་པོ་དེ་གཅིག་ཡིན་ན་རྒན་འཁོགས་རེད། ཁོ་ག་རེ་ལབ་སྲིད་རེད། ཁོ་ཀླད་པ་ཆོད་ཚར་བ་ལབ་བྱས། ད་ཁོ་གི་ནམ་རྒྱུན་ད་ག་རང་བསྟན་སྐད་ཆ་བཤད་དགོས། ད་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ཕོད་ས་རེད་པས། འདི་རེད། ད་ང་ཚོ་ལ་ཡོད་ན་མེད་ན་བདེན་པ་གཅིག་བྱས། རེ་བ་གཅིག་བྱས་དམིགས་ཡུལ་རེད། བདེན་པ་དེ་ག་རེ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བོད་དེ་རང་བཙན་ཡིན་པ་དེ་བདེན་པ་རེད། རེ་བ་འདི་ལ་གཞི་བཞག་ནས། བདེན་པ་འདི་ལ་གཞི་བཞག་ནས། རེ་བ་དེ་ག་རེ་བྱེད། བོད་དོན་བདེན་མཐའ་གསལ་གྱི་རེད་བསམ་ནས། དངོས་གནས་བོད་ཕྱི་ནང་གཉིས་ནས་རང་སྲོག་བློས་བཏང་བྱེད་མཁན་སྟོབས་ནག་ཆེད་མངགས་བོད་ཀྱི་ནང་དམིགས་ཡུལ་བོད་དོན་བདེན་མཐའ་གསལ་ཡ། མྱུར་དུ་སེལ་ཐུབ་ཡ། དེ་མེད་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་ཡ་གི་འབད་བརྩོན་དེ་སྐྱབས་མགོན་རིན་པོ་ཆེ་གིས་རྨང་གཞི་བཏིང་ཚར་བ་ཞིག་རེད། ད་བོད་དེ་རང་བཙན་ཡིན་པ་གི་སྲིད་སྐྱོང་གིས་ཁས་ལེན་གྱི་མེད་པ་ན། དེ་ནི་རང་བཞིན་གྱི་མགོ་ཐེབས་འགྲོ་ཡ་ཅིག་རང་བཞིན་རེད། སྲིད་ཉེན་ཁ་ཆེན་པོ་ག་ཚོད་རེད། རང་སྲོག་བློས་བཏང་བྱེད་མཁན་དེ་ཚོ་སྙིང་རྗེ་དགོས་ཀྱི་མ་རེད། འོ། མི་དེ་འདྲའི་ལབ་མཁན་ཅིག་ལ་ང་ཚོ་གི་མི་མང་གི་རྒྱབ་སྐྱོར་བྱེད་པ་དེ་ལ། དེ་དང་མཉམ་དུ། ད་ཀོ་མེན་ཊི་སྤྲད་ཀྱི་འདུག་ང་ལ། བཀྲ་ཤིས་སྟོབས་རྒྱལ་ལྐུགས་པ་རེད། ལུག་རྫི་རེད། སྐྱག་པ་ཟ། གཉིས་གཅིག་གསུམ་གཅིག་ང་ལ་ག་རེ་ལབ་ན་ལབ། ང་ལ་ལབ་ཀྱི་ཡོད་མ་རེད་ད། ཁ་ཐུག་ང་ལ་ལབ་དགོས། ཁྱེད་རང་ཚོ་ཨིན་ཌའི་རེག་སྐྱབས་མགོན་རིན་པོ་ཆེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་ངེད་ཀྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་འགྲོ་དགོས་ཀྱི་འདུག་འདི་ལབ་དགོས་རེད། རྒྱུ་མཚན་འདི་འདྲས་གཞི་བཞག་ནས། ཁྱེད་རང་ཚོ་ཡི་གེ་ཏིས་བྲིས་ཤེས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བྱུང་བཞག་པ་དེ་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་བེད་སྤྱོད་བྱེད་པ་དེ་ཁྱེད་རང་ཚོ་ངོ་ཚ་དགོས་ཀྱི་རེད་ཟེར་ཞིང་། དེ་མཉམ་པོ་ཏི་པེཊ་ཀརྨ་ལ་ཡིན། ཏི་པེཊ་ཀརྨ། བཀྲ་ཤིས་སྟོབས་རྒྱལ་ཀླད་སྟོང་ཁོ་དར་དམར་གྱི་རྒྱུག་ཁྱི་རེད་ཅེས་བྲིས་བཞག་ཡོད། ང་ལ་དར་ནག་དང་དར་དམར་གྱི་ཁྱད་པར་གང་ཡང་མེད། ཁྱེད་རང་ལ་ཡོད་སྲིད་ཀྱི་རེད། དེ་དང་མཉམ་པོ། ད་སྤེན་པ་ཚེ་རིང་སྲིད་སྐྱོང་གཙོ་བོ་ཡིན་ལབ་བཞག་ནས། འགྲོ་དེ་ངས་བྲིས་དེ་ངས་འདི་ཚོ་ངོ་ཚ་དགོས་ད་དཀོན་མཆོག་གསུམ་ཁྱེད་རང་ཚོ། ད་ག་ནང་བཞིན་ཨ་མི་རི་ཀ་དེ་བ་ཅིག་ལ་གཞས་ཞབས་བྲོ་བརྒྱབ་ནས་སླར་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ངེས་སུ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་གི་ཡོད་པས། ངོ་ཚ་གི་མི་འདུག་གས། དེ་གཞས་དེ་སུ་གིས་རྩོམ་དགོས་རེད། སུ་གིས་བཏང་བཅུག་དགོས་རེད། སུ་བཏང་དགོས་རེད། དཀོན་མཆོག་མཁྱེན། རྒྱ་མི་དང་རྒྱ་མོ་ཤོག་དགའ་ཐག་ཆོད་ནས་ཞབས་བྲོ་འཁྲབ་གི་རེད། འདི་འདྲ་བྱས་བཞག་ན། ད། ངས་དེ་ཡུ་ཊུབ་ནང་བླུག་གི་ཡིན། ཁྱེད་རང་ཚོ་མ་འོངས་པ་འདུག་ལྟ་ཡ་ཡོད་བསྡད་པ་ཅིག་དང་། དེ་དང་མཉམ་དུ། ད་ད་ལྟ་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ། གནས་ཆུང་གི་ལུང་བསྟན་ཅིག་གཞི་བཞག་ནས། དེ་ལ་དགའ་ཉེན་དང་མ་དགའ་ཉེན་དང་ཅིག་འགྲིག་པ་དང་མ་འགྲིག་པ་གི་དང་སྤྱི་ཚོགས་ནང་དེ་འདྲས་ང་ནི་ཉེན་ཁ་ཚ་པོ་དཀོན་མཆོག་གསུམ་མཚན་ལ་གཉིད་ཁུག་མི་འདུག་ངས། ཁ་སང་འདི་འདྲས་ཀྱི་བསམ་བློ་འཁོར་སོང་། མཚན་མཚན་གང་གཉིད་ཁུག་མ་སོང་། རྒྱལ་བ་རིན་པོ་ཆེ་ཚོ། དཀོན་མཆོག་གསུམ། ང་བུ་མོ་ལ་ཕོན་དང་ང་མཚན་གཉིད་ཁུག་མི་འདུག་དང་པོ་ངའི་བསམ་བློ་འོ་དེ་འདྲས་ཅིག་འགོ་བཏང་བ་ཡིན། ད་དེ་འདྲས་ཉེན་ཁ་ཚ་པོ་རྙོག་དྲ་ཚ་པོ་ཅིག་ག་རེ་ཡིན་ན་བསམ་སེམས་ཁྲལ་ཅིག་དེ་མཉམ་པོ་བསམ་བློ་བཏང་སྟེ། དེ་འདྲས་དེ་འདྲས་དེ་འདྲས་དང་དེ་ནས་ང་མཚན་མཚན་གང་གཉིད་ཁུག་མ་སོང་། ད་རྒྱུ་མཚན་དེ་འདྲས་ཅིག་བཞག་ན་ང་ཅིག་ཉི་མ་གསུམ་རྗེས་ལ། ད་འདོད་པ་ཁེངས་པ་མ་ཁེངས་པ་འགྲིག་པ་མ་འགྲིག་པ་ག་ནས་བདེན་པ་བདེན་རྐྱང་དེ་ང་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གཟིགས། བཀའ་དྲིན་ཆེ་འོ་ཡ། ཡ་མི་མང་ཚོ། ད་དེ་རིང་ངས་བདེན་པ་བཤད་དགོས་དེ་ཉན་ཤོག་ཨ། ད་འོས་བསྡུ་གི་བརྒྱུད་རིམ་འདི་གི་ནང་ལ། སུ་དང་སུ་འགྲན་རྩོད་འགྲོ་དགོས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད། བོད་དང་རྒྱ་ནག་གི་འགྲན་རྩོད་འདི་འགྲོ་བསྡད་དགོས། མི་མང་ཚོ་ཁས་ལེན་ཐུབ་ཀྱི་མ་རེད། ཡིན་ན་ཁས་ལེན་དགོས་ཀྱི་རེད། དེ་ཁས་ལེན་པ་ལ། མི་མང་ཚོ་ག་རེ་ཆགས་དགོས་ཀྱི་རེད། ཆབ་སྲིད་ཀྱི་རྨོངས་དད་ཀྱི་ འོག་ནས་ཐོན་དགོས་རེད། དང་པོ་དེ་ལ། ཆབ་སྲིད་ཀྱི་རྨོངས་དད་ལབ་ན་ག་འདྲ་ཅིག་ལབ་རེད། རྨོངས་དད་ལབ་བཞག་པ་དེ་དང་པོ་ཧ་མ་གོ་ཅིག་ཁས་ལེན་བཞག་པ་དེ་ལ་རྨོངས་དད་ལབ་ཀྱི་རེད། དེ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཆབ་སྲིད་ཀྱི་རྨོངས་དད་འོག་ལ། བརྒྱ་ཆ་ག་ཚོད་ཡོད་རེད་ལབ་པ་ན། བརྒྱ་ཆ་70་ཐམ་པ་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཡོད། ད་བརྒྱ་ཆ་30། བརྒྱ་ཆ་30་དེ་ནི་བརྒྱ་ཆ་15་ཅིག་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་ནས་ད་དུས་རྟག་ཏུ་ཧུར་ཐག་པ་ཐག་ཕྱིན་འགྲོ་བསྡད་དགོས་རེད། ད་བརྒྱ་ཆ་15་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་བསྡད་མཁན་དེ་གས་དེ་ཁོ་ཚོ་གི་མགོ་སྐོར་འོག་ལ་ཚུད་འགྲོ་དགོས་རེད། དེ་རེད། ད་དཔེར་ན་ཆ་བཞག་པ་ན། ངས་དེ་རིང་སྤེན་པ་ཚེ་རིང་དང་སྐྱབས་མགོན་རིན་པོ་ཆེ་གི་འཐབ་རྩོད་ཡིན་པའི་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གི་རེད། ཡིན་ན་ད་ལྟ་བར་དུ། ད་དེ་བརྒྱ་ཆ་15་དེ་གི་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན་མི་གཅིག་སུ་རེད་ཁོ་རེད་ལབ། དེ་ནི་མི་མང་ཆབ་སྲིད་ཀྱི་རྨོངས་དད་འོག་བསྡད་མཁན་དེ་གས་དེ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་འགྲོ་མཁན་མི་གཅིག་ཡོད་ན་ཁོ་ལ་ལྷག་པ་དེ་སུ་ཡོད་ལབ་ནས་རྨོངས་དད་བླུགས་བཞག་དེ་རེད། ད། ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ། འཇིག་རྟེན་ངོས་ནས་བྱས་པ་ན། འུ་ཐུག་པོ་དང་ཐབས་སྐྱོ་པོ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་མི་འུ་ཐུག་ཐབས་སྡུག་ཕྱིན་པ་དང་གསལ་བོ། དེ་དང་མཉམ་པོ་ཕྱོགས་ཕྱོགས་ནས་ཉེས་དམིགས་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་དངོས་གནས། ད་ད་ལྟ། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་འགྲན་རྩོད་འགྲོ་འདུག་རེད། བོད་དང་རྒྱ་ནག་འགྲན་རྩོད་འགྲོ་འདུག་རེད། ཡིན་ན་ང་ཚོ་སུ་ཕྱོགས་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མི་མང་ཆེ་ཅིག་ད་ག་ཚོད་ཉེས་དམིགས་བསགས་སོང་། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་དྲིན་ཡོད་བསྡད་པ་དེ་གས་དེ། ག་བར་འགྲོ་སོང་ད། སྤྱི་བཏང་གི་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་མེད་པ་མ་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་སྙིང་དུ་བཅངས་འདུག་ཡིན་ན་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་མ་ཐུབ་པའི་རྒྱུ་རྐྱེན་ལྟ་ནི། ད་མགོ་སྐོར་འོག་ཚུད་ནས་དེ་འདྲའི་གི་ཉེས་དམིགས་ཆེན་པོ་བསགས་འདུག་འོ་ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད་དེ་ག་འདྲས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ལོ་རྒྱུས་ལ་བྱས་པ་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན་གསུངས་ཡོད། ད་ག་ནང་བཞིན་གྱི། ལོ་རྒྱུས་ལ་བྱས་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན། ཡིན་ན་ཡང་ད་ལྟའི་གནས་སྟངས་དང་། ད་ལྟའི་དུས་ཚོད་ལ་གཞི་བཞག་ནས་ང་ཚོ་དབུ་མའི་ལམ་འགྲིག་གི་འདུག་གསུངས་བཞག་པ་རེད། ད་ད་ལྟ་དབུ་མའི་ལམ་གྱི་ལྟ་གྲུབ་ཅིག་འགྲོ་བསྡད་མཁན་དེ་གས་དེ་གཙོ་བོ་གཞི་བཞག་ས་དེ་ག་རེ། རང་བཙན་རེད། རང་བཙན་གྱི་ལྟ་གྲུབ་དེ་གས་ད་དེ་རྐྱང་ནི་རང་བཙན། རེད་བ། དེ་རེད། ད་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཨ་འབྲུག་ཚེ་བརྟན་གྱིས་དྲི་བ་བདུན་བརྒྱད་དགུ་ཞིག་བཏང་བ་རེད། མཐའ་མ་དེ་ལན་འདེབས་ག་རེ་བྱས་ཡོད་ཟེར་ན། བོད་དེ་རྒྱལ་ཁབ་ཡིན་པ་ཁས་ལེན་ཐུབ་ཀྱི་མེད་ལབ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་རེད། ཁོ་རང་བཙན་ཁས་ལེན་ཐུབ་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་རེད། དེ་གསལ་བོ་རེད། ད་ལྟའི་ཆ་ལ་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་རེད། དེ་ཡང་གསལ་བོ་རེད། ཨོ། ད་བསམ་བཏང་ད། ང་ཚོ་འདུག་ལྟ་དུས་སྤེན་པ་ཚེ་རིང་ལབ་བཞག་པ་ག་རེ་ལྟ་ཡ་རེད་དེ་རེད། ཡིན་ན་རྒྱ་མི་གཙོ་བོ་བྱས་པའི་གི་འཛམ་བུ་གླིང་གི་སྤེན་པ་ཚེ་རིང་ལབ་བཞག་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་དེ་ལ་ལྗིད་ཁོག་ག་ཚོད་ཡོད་པ་དེ་ཁོ་དེ་ལ་ཡོད། ག་རེ་ཟེར་ན་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་རེད། ད་ད་ལྟ་ང་ཚོ་དབུ་ཁྲིད་སྤེན་པ་ཚེ་རིང་རེད། སྐད་ཆ་འདི་གཉིས་ལ་ལྗིད་ཁོག་ཁྱད་པར་ཡོད་མ་རེད། ཨོ། རྒྱུ་མཚན་འདི་འདྲས་ལྟ་ནས། ད་ལྟ་བར་དུ། རྒྱ་མི་གི་དབང་སྒྱུར་འོག་ལ། རྒྱ་མི་གི་ཐུབ་ཚོད་འོག་ལ། རྒྱ་མི་གི་གནོན་ཤུགས་འོག་ལ། བོད་དེ་རྒྱ་མི་ཡིན་པའི་གི་ངོ་བོ་འདྲ་ཅིག་ངོ་སྤྲོད་འདྲ་ཅིག་ཕལ་ཆེར་བརྒྱ་ལ་བརྒྱ་ཆ་60་ཙམ་ཐེབས་བསྡད་པ་ཅིག་རེད། ད་སྤེན་པ་ཚེ་རིང་བཤད་བཞག་པ་དེ། རྒྱ་མི་གིས་ལོ་10་གི་རྗེས་ལ་བེད་སྤྱོད་བྱས་པ་ན་བརྒྱ་ཆ་100་ནས་100་འཛམ་བུ་གླིང་གིས་ཁས་ལེན་འདུག་དེ་གསལ་པོ་རེད། རྒྱུ་མཚན་དེ་འདྲས་ཤིག་བཞག་ནས། ད་ལན་འོས་བསྡུའི་བརྒྱུད་རིམ་འདི་ནང་ནས་ཁོ་སྐད་ཆ་དེ་ནུས་མེད་བཟོ་ཡ་གི་གོ་སྐབས་བཟང་ཤོས་དེ་རེད། སྤྱི་བཏང་གི་རྒྱལ་ཁབ་ཡོད་མཁན་ཕྱིན་ན་ག་དུས་ཡིན་ན་ད་རྒྱལ་ཁབ་མི་མང་ཡར་ལངས་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ང་ཚོ་ལ་ལོ་5་ལ་དུས་གཅིག་མ་གཅིག་གོ་སྐབས་ཡོད་མ་རེད། ད་ལན་གོ་སྐབས་དེ་ཁྱོན་ནས་འཕྲོ་བརླག་བཏང་མ་ལོག་ཅིག་རེད། བཏང་རྒྱུ་མེད་པ་ཞིག་རེད། ད་ལན་གོ་སྐབས་དེ་འཕྲོ་བརླག་བཏང་པ་ཡིན་ན། དེ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ཡོད་ལབ་པ་དེ་རྫུན་མ་དང་མ་བིང་རེད། དེ་རེད། ད་ཁོས་བཤད་བཞག་པའི་སྐད་ཆ་དེ་ལ་ལྗིད་ཁོག་ག་ཚོད་ཡོད་ཟེར་ངས་བཤད་པ་དེ། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་བཤད་བཞག་པ་ལ། སྤྱི་བཏང་གི་སྔོན་མ་བོད་དེ་རྒྱ་མི་གིས་ཟ་འདོད་ཡོད་པ་ཅིག་དང་ཟ་ཐུབ་པ་ཅིག་རང་བཞིན་རེད། ཡིན་པ་ན་མཉམ་འབྲེལ་རྒྱལ་ཚོགས་ག་རེ་ལབ་རེད། ཨ་མི་རི་ཀ་ག་རེ་ཅིག་རེད། ཧྥ་རན་སི། ཡུ་རོབ། དེ་གས་ག་རེ་ཅིག་ཟ་བཅུག་གི་རེད་དང་མ་རེད་ཟེར་དྲི་བ་ཡོད། ཡིན་ན་མཐའ་མ་དེ་ཁོ་གི་རྒྱ་གར་དེ་ཁྱིམ་མཚེས་རྒྱལ་ཁབ་རེད། དེ་ལ་ད་ཁོ་ཇུས་ངན་པ་བྱས་ནས། བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་བར་དུ་ཁོ་གིས་འབད་བརྩོན་བྱས་ནས་མཐའ་མ་དེ་ལ་ཇ་ཝ་ལ་ནེ་རུ་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་བཞག་པ་ཅིག་དང་། དེ་ནས་བྱས་ནས་ང་ཚོ་ལ་བསད་ཐུབ་ཡ་གཏོང་ཐུབ་ཡ་ཕུད་ཐུབ་ཡ་ནུས་པ་བྱུང་བསྡད་པ་ཅིག་དང་། ད་ལྟའི་ཆ་ལ་ཡང་སྐད་ཆ་འདི་ལ་གཞི་བཞག་ནས་ང་ཚོ་ད་ལྟ་མྱངས་བསྡད་རྒྱུ་འདི་རེད། རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་སྐད་ཆ་འདི་ནོར་བ་ན་ནུས་པ་འདི་འདྲ་ཡོད་རེད། དེ་དུས་རྒྱ་གར་ལ་ག་རེ་རག་ཡོད་མ་རེད། ད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། ད་ལྟའི་ཆ་ལ་རྒྱ་གར་ཁོ་རང་ཚོ་ས་མཚམས་ཀྱི་དཀའ་ངལ་དེ་ཚང་མ་དེ་དུས་བཟོས་བཞག་པའི་དཀའ་ངལ་ཅིག་རེད། སྤྱི་བཏང་གི་དེ་འགྲེལ་བཤད་གཙང་མ་གཙང་རྐྱང་དེ། གནངས་ཉིན་ཡང་ན་གཞེས་ཉིན་དགའ་ལྡན་ཞབས་ཀྱིས་རྒྱབ་ཆོག་གི་རེད། ད། འདི་ཉི་མ་གཉིས་ཀྱི་བར་ལ་ཁྱེད་རང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པའི་གི་འབད་བརྩོན་ཞིག་གནང་རོགས་གྱིས། འདི་འབོད་སྐུལ་ཞུས་པ་དང་མཉམ་དུ་ལ། ངའི་སྐད་ཆ་འདི་དེ་རིང་མ་བཤད་རང་བཤད། དེ་རིང་མ་བཤད་པས་ན་ང་མི་ཚེ་གང་ཚང་འགྱོད་པ་འོག་བསྡད་དགོས་ཡ་ཆགས་འདུག་ཁྱེད་རང་ཚོ་ཡིན་པ་ན། དེ་རིང་ངའི་སྐད་ཆ་བཤད་བཞག་པ་འདི་ཉན་ནས། ང་ལ་འཁྲུག་པ་བརྒྱབ། ང་ལ་གང་བྱུང་མང་བྱུང་བྱེད་པའི་ལྷག་ཁྱེད་རང་ཚོ་རྒྱལ་ཁབ་དང་མི་རིགས་ལ་འགན་འཁུར། སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་དེ་དངོས་གནས་རྟོགས་ཐུབ་ནས་བྱེད་པ་ན། ད་སྤེན་པ་ཚེ་རིང་ཁོ་ཁྱི་གཅིག་ལྷག་པ་གི་མཐོང་ཡ་ཡོད་མ་རེད། དེ་གསལ་པོ་རེད། ཡིན་པ་ནས་དེ། ད་ལྟ་བར་དུ་སྤེན་པ་ཚེ་རིང་སྒང་ལ་བཀོད་ཡ་གི་འབད་བརྩོན་དེ། མངའ་རིས་དང་དབུས་གཙང་མདོ་སྨད་ཀྱིས་བྱེད་ཀྱི་འདུག་ད་དེ། ཆེད་མངགས་དུ་ངས་མིང་བཏོན་ནས་བཤད་ཀྱི་ཡོད། འོ་ཡ། བཀྲ་ཤིས་བདེ་ལེགས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་གཙང་བའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།